བོད་ཀྱི་བང་ཆེན་གྱི་བྱིས་སྒྲུང་གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། གཤམ་ལ་གུས་མོས་ཁྱེད་རྣམས་ལ་ཐེངས་འདིའི་བྱིས་སྒྲུང་བུ་ཆུང་པི་ནོ་ཁྱོའི་གཏམ་རྒྱུད་སྙན་སྒྲོན་ཞུ་རྒྱུ་ཡིན། ལེའུ་དང་པོ། བྱིས་པ་ལྟར་དགོད་ཅིང་ངུ་བའི་ཤིང་དུམ་ཞིག། གནའ་སྔ་མོ་ཞིག་ལ་ཤིང་བཟོ་གོ་པོ་ཞིག་གི་ཚོང་ཁང་ནང་དུ་ཤིང་དུམ་ཞིག་ཡོད། གོ་པོ་དེའི་མིང་ལ་ཨན་ཏོ་ནོ་ཟེར་ཡང་ཁོ་ཡི་སྣ་རྩེ་ནི་རྟག་ཏུ་ཡོངས་སུ་སྨིན་པའི་ཤིང་འབྲས་སེའུ་དམར་ཞིག་ལྟར་དམར་ཞིང་དྭངས་པས། མི་ཚང་མས་ཁོ་ལ་སྦྱིན་བདག་སེའུ་དམར་ལགས་ཞེས་བོས། སྦྱིན་བདག་སེའུ་དམར་ལགས་ཀྱིས་ཤིང་དུམ་དེ་མཐོང་མ་ཐག་ངོ་གདོང་ལ་དགའ་སྤྲོའི་མདངས་རྒྱས་པ་དང་། འདོད་བློ་ཚིམ་པའི་ངང་ལག་ཟུང་ཕན་ཚུན་ཕུར་ཕུར་བྱེད་ཀྱིན་སྐད་དམའ་མོས་རང་ཉིད་ལ་འདི་ལྟར་སྨྲས། ཤིང་དུམ་འདིའི་དུས་ཚོད་ཏག་ཏག་ལ་ཐོན་བྱུང་། འདི་ཡི་ཅོག་ཙེ་ཆུང་ཆུང་ཞིག་གི་སོ་སྐྱེས་སུ་འཆོར་ཉེན་རེད། ཁོས་ལམ་སེང་ཤིང་ཤུན་དང་ཚེར་རྡོ་གཞོག་བྱེད་ཀྱི་སྟ་རེ་རྣོན་པོ་ཞིག་བླངས་ནས་ཤིང་དུམ་ལ་གཞུ་གྲབས་བྱེད་དུས། སྐད་ཤིན་ཏུ་ཕྲ་མོ་ཞིག་གིས་ཉམ་ཆུང་བའི་ངང་། ཤུགས་ཆེན་པོས་མ་གཞུ་རོགས་ཞེས་སྨྲས་པ་ཐོས། ཁོས་ཞེད་པའི་མིག་ཟུང་ཁང་པའི་ནང་ལོགས་ཡོངས་སུ་བསྐོར་ནས་སྐད་ཕྲ་མོ་དེ་གང་ནས་ཡོང་བ་བལྟས་རུང་མི་གཅིག་ཀྱང་མཐོང་རྒྱུ་དེ་མེད། ཁོས་རྐུབ་སྟེགས་ཀྱི་འོག་དང་རྟག་ཏུ་སྒོ་བརྒྱབ་ནས་བཞག་པའི་ཆ་སྒམ་ནང་། དེ་བཞིན་ཤིང་ཕྱེ་དང་ཤིང་ཤུན་བླུགས་སའི་སྙིགས་སྣོད་ཀྱི་ནང་སོགས་གང་ས་གང་དུ་བལྟས་རུང་མི་གཅིག་ཀྱང་མེད། ཁོས་ཐ་ན་ཚོང་ཁང་གི་སྒོ་ཕྱེས་ཏེ་མིག་མདའ་སྲང་ལམ་ནང་དུ་འཕངས་ཀྱང་སུ་གཅིག་ཀྱང་མཐོང་ཡུལ་དུ་མེད། དེ་ནི་སུ་ཞིག་ཡིན་སྲིད་དམ། ད་ཤེས་སོང་། སྐད་ཕྲ་མོ་དེ་ནི་ང་རང་ཉིད་ཀྱི་རྣམ་རྟོག་ཡིན་པ་གསལ་པོ་རེད། ད་ནི་ཡང་བསྐྱར་ལས་ཀ་ཆགས། རྒད་པོའི་སྐྲ་རྫུན་ལ་བྲེལ་ཞིང་དགོད་ཞོར་འདི་ལྟར་སྨྲས་པ་དང་། སྟ་རེ་ཡར་བླངས་ཏེ་ཤུགས་ཆེན་པོས་ཤིང་དུམ་དེ་ལ་ཐེངས་གཅིག་གཞུས། ཨ་ཙ། ཨ་ར། ཁྱོད་ཀྱིས་ང་ལ་རྨས་སྐྱོན་བཏང་བྱུང་། གོང་གི་སྐད་ཕྲ་མོ་དེ་ཤིན་ཏུ་ཉམ་ཐག་པའི་ངང་ངུས། ད་ཐེངས་སྦྱིན་བདག་སེའུ་དམར་ལགས་སྐྲག་ནས་ཧོན་འཐོར་སོང་། ཁོའི་མིག་རིལ་གཉིས་གོ་བ་ཕྱི་ལ་ཐོན་པ་དང་ཁ་གདངས་ནས་ལྕེ་ཧ་ལམ་མ་ནེ་རྩེ་བར་དུ་བསྣར་བ་ནི། ཐོར་ཅོག་སྟེང་གི་སྦ་ཁུག་ལྕེ་ཕྱིར་བསྣར་བ་ཞིག་དང་མཚུངས། ཁོས་ཧོན་འཐོར་བ་ལས་གསོས་ཏེ་སྐད་ཆ་ཤོད་ཐུབ་པ་གྱུར་མ་ཐག་དངངས་སྐྲག་གིས་འདར་བཞིན་ངག་ལྡབ་ལྡིབ་ངང་འདི་ལྟར་སྨྲ་འགོ་བརྩམས། ཨ་ཙི་ཨ་ཙ་ཨ་ར་ཟེར་མཁན་སྐད་ཕྲ་མོ་དེ་དངོས་གནས་གང་ནས་ཡོང་བ་ཡིན་ནམ། ཤིང་དུམ་དེའི་བྱིས་པ་ལྟར་ངུ་བཞིན། སྨྲེ་སྔགས་འདོན་ཚུལ་སྦྱངས་པ་ཡིན་སྲིད་དམ། དེར་ང་ཡིད་ཆེས་ཐུབ་ཀྱི་མི་འདུག་ཤིང་དུམ་འདི་ནི་ཤིང་དུམ་གཞན་ལྟར་མེ་འབུད་བྱེད་ལས་དམིགས་བསལ་བ་ཅི་ཡང་མ་ཡིན་པ་དང་། མེ་ནང་དུ་གཡུགས་ན་སྲན་མ་ཧ་ཡང་གང་བསྐོལ་བྱེད་འདང་ཙམ་ཞིག་རེད། འོ་ན་འདི་ག་འདྲ་ཡིན་ནམ། མི་ཞིག་འདི་ཡི་ནང་དུ་གབ་པ་ཡིན་ཨེ་སྲིད། གལ་སྲིད་མི་ཞིག་ནང་དུ་གབ་ཡོད་ན། ཁོས་སྡུག་མྱོང་རྒྱུ་རེད། ངས་ལམ་སེང་ཁོ་བཟོ་ལྟ་བཟོ་རྒྱུ་ཡིན། ཁོས་དེ་ལྟར་བརྗོད་བཞིན་ཉམ་ཐག་པའི་ཤིང་དུམ་དེ་ལག་ཏུ་བླངས་པ་དང་སྙིང་རྗེ་མེད་པར་ཁང་པའི་གྱང་ལ་རྡེབ་འགོ་བརྩམས། ནས་ཁོས་མཚམས་བཞག་སྟེ་སྐད་ཕྲ་མོ་དེ་སྨྲེ་སྔགས་འདོན་གྱི་ཡོད་མེད་ལ་ཉན། ཁོས་སྐར་མ་2་ལ་སྒུག་རུང་ཅི་ཡང་མ་གོ། སྐར་མ་5་ལ་སྒུག་ཀྱང་ཅི་ཡང་མ་གོ། སྐར་མ་10་ལ་སྒུག་ཀྱང་ད་རུང་ཅི་ཡང་མ་གོ། དེ་བས་ཁོས་སྐྲ་རྫུན་ཡར་ཕུད་དེ་བཙན་ཚུགས་ཀྱིས་གད་མོ་དགོད་ཞོར་འདི་ལྟར་བརྗོད། ངས་ཅི་ཡིན་ཤེས་སོང་། ཨ་ཙ་དང་ཨ་ར་ཟེར་མཁན་སྐད་དེ་ནི་ང་རང་རང་ཉིད་ཀྱི་རྣམ་རྟོག་འབའ་ཞིག་ཡིན་པ་གསལ་པོ་རེད། ད་ནི་ཡང་བསྐྱར་ལས་ཀ་ཆགས། ཁོས་ཤིང་དུམ་དེ་གཞོགས་ནས་འཇམ་པོ་བཟོ་ཆེད་སྟ་རེ་གཞོགས་སུ་བཞག་སྟེ་འབུ་ལེན་ཡར་བླངས། འོན་ཀྱང་ཁོས་འབུ་ལེན་ཡར་དེད་མར་དེད་བྱེད་བཞིན་པའི་ཚེ་ན་སྔར་གྱི་སྐད་ཕྲ་མོ་དེ་དགོད་བཞིན་འདི་ལྟར་སྨྲས་པ་ཐོས། མཚམས་ཞོག་དང་ཁྱོད་ཀྱིས་ངའི་ལུས་པོ་ཡོངས་ལ་ཨེ་ཙི་སློང་གི་འདུག་ད་ཐེངས་སྦྱིན་བདག་ལས་ངན་དེ་ཐོག་གིས་བརྒྱབ་པ་ལྟར་ཐང་དུ་འགྱེལ་སོང་། དུས་ཡུན་རིང་པོ་ཞིག་གི་རྗེས་སུ་ཁོས་མིག་ཟུང་ཕྱེ་དུས་རང་ཉིད་ཞལ་བའི་སྟེང་དུ་ལོག་ཡོད་པ་ཚོར། གློ་བུར་གྱི་འཇིགས་སྣང་དེའི་རྐྱེན་གྱིས་ཁོ་ཡི་ངོ་མདོག་འགྱུར་ཏེ། ཐ་ན་རྟག་ཏུ་དམར་པོ་ཡིན་པའི་སྣ་རྩེ་དེའང་དམར་པོར་ཚབ་ཏུ་སྔོན་པོར་གྱུར་ཡོད།